མི་དེ་འདྲས་ད་དགོན་པའི་ནང་ཡོང་ཁ་བྱས་དང་ང་ཕ་གིར་འདུག་སྡོད་ཐུབ་མི་འདུག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཟེར་ཁ་བྱས་དང་ལག་པ་པུད་མ་མྱངས་ཅན་ཏག་སེ་12་དུས་ཀྱི། མི་ཁྱིམ་ཚང་གང་ག་དཀྲུགས་པའི་ཟང་ངེ་ཟིང་ངེ་བཟོ་བ་རེད་ཨང་། ད་དོ་རིང་གི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྨོན་ལམ་རྒྱག་ག་བྱེད་པ་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཨ། རང་གི་བཟའ་ཚང་ཁ་བྲལ་གཏོང་ཡ་འདི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཁོང་ལ་ཚུད་ཀྱི་མེད་མེད་འགྲོ་ཨ་འདི། རེད་མ་རེད། བྱས་ཙང་ཨ་ལས་དཔེ་རང་འདི་ངས་བཟའ་ཚང་གཅིག་ལ་བཞག་ཡོད་ད། དེང་སང་གི་སྤྱི་ཚོགས་དགོས་ཡ་སྣང་ཚུལ་བ་འདི་འདྲས་ཅིག་ཡོད་རེད་པ། དེ་དེ་ནས་ང་ཚོ་རྒྱུའི་དོན་དག་ཡ་ལས་རྒྱུ་འབྲས་མེད་སྐྱོ་ལས་ཀ་ཞེ་པོ་བྱས་ཀྱི་མེད་པས། བྱས་ཙང་ང་ཚོ་སོ་སོ་ཉིད་མགོ་འདི་མ་ཉལ་ཆས་སྒང་ལ་བཞག་ཅིང་། ག་འདྲས་ག་འདྲས་བྱེད་དགོས་དུས་སོ་སོས་སོ་སོ་བསམ་བློ་བཏང་། གཙོ་བོ་འདི་དེ་ཇི་ལྟར་ད་ག་རེད་ཤག་སོ་སོས་སོ་སོ་ཡ་མགོ་སྐོར་མ་བཏང་བྱས། སྔོན་མ་ཕ་མས་རང་གསོས་ཡོང་དུས་ནས་བྱས་བྱས་ལོ་18་ཙམ་ཅིག་སེམས་འདི་རྦད་ག་འདྲས་ཟེར་བ་རེད། གཙང་མ་ཞེ་པོ་ཅིག་རེད། ཨ་ཙི། མཆོད་མཇལ་འགྲོ་ཡ་སོང་། དེ་པར་རོགས་པ་ཅིག་བྱས་ན་བསམ་བསམ་སོང་། སྤུན་ཀྱག་རྒན་གཞོན་དེ་ཚོ་ལ་དགའ་པོ་སོང་། འདི་ནས་གཞི་ནས་སོ་སོའི་མཇིང་པའི་སྒང་ཅིག་སླེབས་ཅན་ཚོ་འདོད་པ་ཆེན་མོ་ཅིག་ཤར་གི་རེད་པ། དེ་དེ་དུས་ཙམ་པ་མི་སྐོར་རྦད་འགྱུར་ཅན། བྱས་ཙང་ང་ཚོ་མར་ཉལ་ཅན་སྔོན་མ་གི་སོ་སོ་དེ་ཅིག་བཙལ་ད། འདི་ནས་སོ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 ་མགོ་སྐོར་ཅིག་མ་བཏང་བྱས་ལས་ཀ་བྱེད་ད། དེ་མཇུག་མ་ཤི་དུས་ཡིན་ནའི་ལས་ཀའི་སེམས་པ་དེ་ལྷོད་ཤིག་ཤིག་ངང་ནས་ཀྱི་མར་བབས་ཅན་སེམས་འདྲ་མི་འདྲ་མ་ཆགས་བྱས་སྐྱེ་བ་འགྲོ་སའི་ས་ཆ་ཕྱིན། སྐྱེ་བ་ཞལ་ཏིང་ལེན་མཁན་ཡིན་ན་འདྲ་རྐང་སུ་ལེན་མཁན་འདྲ་འདྲ་ཅིག་ལེན་པ་དེ་དེ་དུས་དེ་འདྲ་རེད་ཤག་གཞན་མ་པ་འདས་ཀྱི་མི་ཚེ་ནང་ཡ་ད། དཀོན་མཆོག་མཁྱེན། ང་སྐྱེ་བ་ཚེ་ཕྱི་མ་དེ་ཡ་སྐྱེ་བ་མི་ལུས་བླངས་ཤོག་མི་ལུས་ལེན་པའི་སྐབས་ལ་ཕོ་ལུས་ལེན་ཤོག་ད་ད་དེ་སྔོན་མ་གི་ཚེ་དེ་ཡ་སྨོན་ལམ་རྒྱབ་བྱས་ཕོ་ལུས་ལེན་འདུག་ད་ཁྱིའི་ལས་ཀ་ཁྱིའི་བྱེད་སྟངས་བྱས་ཡོད་རེད་པ། ད་ཚེ་མཇུག་མ་དེ་ཡ་ག་རེ་ལེན་ག་བྱེད་ད། མི་ལུས་ལེན་མ་རེད་ད་ཁྱི་མོ་ལུས་ཅིག་ལེན་པ། ཁྱི་མོ་ལུས་ཅིག་བླངས། ཁྱི་ཕྲུག་བརྒྱད་དུ་ཁྲིད་འོ་མ་དེ་ས་དེ་བྲལ། ཝེ་ཝེ་ཝེ་བྲལ་དེ་རེད་ཤེས་པ། ང་ཚོ་དངོས་གནས་དྲང་གནས་སྐོར་དེ། ག་རེ་ཟ་ལྷ་ཡུལ་ལྷ། ཡ་གཅིག་ཞིང་ཁམས་ཞེས་པ་དེ་འདྲ་ང་ཚོས་བཤད་པ་ནང་བཞིན་ང་ཚོའི་ཆོས་ནང་བཤད་པ་ནང་བཞིན་ཡོད་ན། ང་ཚོ་ཚེ་སྔོན་མ་དེ་ཡང་སྲོག་ཚོགས་བསོད་ནམས་བསགས་བྱས་ད་རེས་མི་ལུས་བཟོས་པ་རེད། ད་དོན་དོ་རིང་གི་མི་ལུས་དགོས་ཡོད་སྲིད་གང་ཕྱིན་གྱི་འགྲོ་གི་ཨ། མི་ལུས་ཐོབ་འདུག་མི་རང་གི་ལས་ཀ་བྱེད་ད་ད་རེས་མི་ཚེ་འདི་ན་རེད་མ་རེད། མི་དེ་འདྲས་ད་དགོན་པའི་ནང་ཡོང་ཁ་བྱས་དང་ང་ཕ་གིར་འདུག་སྡོད་ཐུབ་མི་འདུག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཟེར་ཁ་བྱས་དང་ལག་པ་པུད་མ་མྱངས་ཅན་ཏག་སེ་12་དུས་ཀྱི། མི་ཁྱིམ་ཚང་གང་ག་དཀྲུགས་པའི་ཟང་ངེ་ཟིང་ངེ་བཟོ་བ་རེད་ཨང་། ད་དོ་རིང་གི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྨོན་ལམ་རྒྱག་ག་བྱེད་པ་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཨ། རང་གི་བཟའ་ཚང་ཁ་བྲལ་གཏོང་ཡ་འདི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཁོང་ལ་ཚུད་ཀྱི་མེད་མེད་འགྲོ་ཨ་འདི།